གྲོགས་ཚོ། ཨ་ནི། སྔོན་ལ་ཁམས་བཟང་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་རིང་དེ་ས་ག་ཟླ་བའི་དུས་ཆེན། ཨོ། ཅེས་ས་ག་ཟླ་བ་དེ། བཅོམ་ལྡན་འདས་ཀྱིས་ལོ་དྲུག་དཀའ་སྤྱད་མཛད་ནས། ཨ་ནི་དེ་ནས་མངོན་པར་རྫོགས་པར་སངས་རྒྱས་པའི་ད་མཛད་པ་མཛད་ཡག་གི་དུས་ཚིགས་ཁྱད་པར་ཅན་ཆགས་བསྡད་ཀྱི་ཡོད་རེད། བྱས་ནས་བཅོམ་ལྡན་འདས་ཁོ་རང་གིས་ཨ་ནི་ཁོ་རང་གི་ཉམས་མྱོང་གི་ཐོག་ནས། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་བཅོམ་ལྡན་འདས་ཀྱིས་ཨ་ནི་ད་འདི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་ཤག་བཅོམ་ལྡན་འདས་ཁོ་རང་གི་བཀའ་དེ་ལ་ཡང་བསྲེགས་བཅད་བརྡར་བའི་གསེར་ནང་བཞིན་དཔྱད་པ་གྱིས་ཟེར་གསུངས་འདུག་ག་ང་ཆོས་ལུགས་ཚང་མ་ལོར་མི་